མ་རེད། འོ་འདི་གི་ད་ང་རང་གི་ཨ་ནི་ཁོག་པ་ཆེན་པོ་ཕྱིན་རོ། ཨ་ནི་བེང་ནས་བུ་ལོན་གཡར། ཨ་ནི་གྲོགས་པོ་གྲོགས་མོ་ཆ་ཚང་རྣམས་བུ་ལོན་གཡར་བྱེད་རོ། སབ་སི་ཀ་རའི་བར་ཉོས་ཡིན་རོ། ངེད་ཀྱིས་ཧ་གོ་གི་ཡོད། ཁོང་ཚོ་ང་ལ་དགའ་གི་མེད་པ། ཡིན་པ་ཡིན་ན་ཁོང་ཚོ་ང་ལ་ཁ་པར་འབྱོར། སྐད་ཆ་དྲིས། ཀོང་གྲེ་ཅུ་ལེ་ཊི་བྱེད། དཔེ་མང་པོ་ཆགས་སོང་། ང་རང་ཟུར་ལ་གད་མོ་གིས་ཧ་ཧ་ལབ་བྱེད་རོ། མིག་ཚ་ཟེར་བ་ལས་སེམས་པ་གཏིང་ནས། ཐོག་མར་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་རོ། ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན་རོ། མང་པོ་ཅིག་སྐད་ཆ་དྲིས་འདུག་ང་ལ་རོ། བུ་ཡོད་རབས་སབ་སི་ཀ་རའི་བར་ཉོས་ཡིན་པས། ད་ཁྱོད་རང་60000་ག་འདྲ་ཆགས་རེད་ལབ་ནས་རོ། ཨ་ནི་ད་ག་ནང་བཞིན་ད་མང་པོ་ཅིག་ད་ཧ་གོ་མ་རེད་ཡ། ཨ་ནི་ང་རང་ད་འདུག་སེ་ལྟ་དུས་ཡ། འདི་བྱེད་དགོས་དྲན་སོང་། ག་ལེ་རེད། ཧོབ་རྒྱག་ལ་ད་ངེད་ཀྱིས་ཡ། རི་ཝིལ་འདྲ་བྱེད་དགོས་དྲན་སོང་ར། དེ་ནས་ད་མང་པོ་ཅིག་གིས་སྐད་ཆ་དྲིས་ཀྱི་འདུག་ར། བུ་ཡོད་རབས་སབ་སི་ཀ་རའི་བར་ཉོས་ཡིན་པས་ལབ་བྱེད་ར། ཨ་ནི། ཡེས། སབ་སི་ཀ་རའི་བར་ཉོས་ཡིན་ད། ཁྱོད་རང་ཚོས་སྐད་ཆ་དྲི་མཁན་བྱོས་ར། འོ་འདིའི་ཆེད་དུ་ར། ཨ་ནི་སྒོར་མོ་ག་ཚོད་འགྲོ་སོང་ལབ་བྱོས། ད་གལ་སྲིད་ངེད་ཀྱིས་ཉོ་ཐུབ་ན་ཁྱོད་ཚོས་ཉོ་ཐུབ་པ་ཡིན་ར། འོ་འདི་གི་ད། སབ་སི་ཀ་རའི་བར་ལབ་དེ་ད་སྙིང་རྗེ་མོ་འདུག་ཧ་ལས་རེད་ད། ང་ཚོ་ཡུ་ཊུབ་པར་ཅིག་ཡིན་པའི་ཆ་ནས་ར། སབ་སི་ཀ་རའི་བར་མེད་ག་ཕྱིན་ན་ཡང་ག་ལབ་དགོས་རེད་ད། བྲོ་བ་མེད་གི་འདྲ་ཅིག་ཨེ་འདྲ་འདྲ་ཅིག་མཐོང་གི་འདུག་མ་རེད། བརྙན་ཐུང་བླུགས་ནས་བྲོ་བ་མེད་གི་འདྲ་ཡོད་མ་རེད། འོ་འདི་གི་ད་ང་རང་གི་ཨ་ནི་ཁོག་པ་ཆེན་པོ་ཕྱིན་རོ། ཨ་ནི་བེང་ནས་བུ་ལོན་གཡར། ཨ་ནི་གྲོགས་པོ་གྲོགས་མོ་ཆ་ཚང་རྣམས་བུ་ལོན་གཡར་བྱེད་རོ། སབ་སི་ཀ་རའི་བར་ཉོས་ཡིན་རོ། སྔོན་མ་ང་སྟོང་ཕྲག་ག་ཚོད་20་ག་ཚོད་ཅིག་21་རེད། 22་རེད་ཅིག་ཡོད་རོ། དེ་ནས་ཧོབ་རྒྱག་ལ་ད་66་ཆགས་རེད་ད། འོ་འདི་གི་ཨ་ནི་ཁྱོད་ཚོ་ཡོ། སབ་སི་ཀ་རའི་བར་ག་རེ་ཟ། ཉོ་ཉོ་འཕྲོ་ན་ཨ་ནི་ང་ལ་འབྲེལ་བ་བྱས་ན་འགྲིག་གི་རེད། ངས་ལབ་དགོས་རོ། ག་འདྲས་ཉོ་དགོས་ཡོད་མེད་ཅིག་ཡོ། དེ་འདྲ་ལབ་གི་རེད་དྲན་ཟེར་ཝའི། དེ་འདྲ་ཤོར་ཊི་ཀཊ་ཡོད་མ་རེད་ལེ་ཝའི། སབ་སི་ཀ་རའི་བར་ལབ་སོ། ཁྱོད་རང་ཚོ་རྔུལ་ནག་ཐིགས་པ་བསགས་བྱས་དཀའ་ལས་རྒྱག་ནས་མ་གཏོགས་རག་གི་མ་རེད་ལབ་རོ། ག་རེ་བྱས་ནས་ལབ་ན། ཡུ་ཊུབ་ལ་དེ་འདྲས་ཉོ་ཡས་ཀྱི་ཇུས་རུ་དང་ཐབས་ལམ་རུ་དང་ངས་ཡོད་རེད་རྩ་བ་ཉིད་ནས་དྲན་གྱི་མི་འདུག་རོ། ཡོད་སྲིད་ཀྱི་རེད། ཡིན་ན་ཡང་གལ་སྲིད་ཁྱོད་རང་ཚོ་གི་སབ་སི་ཀི་རིབ་ཤན་ཡང་ཉོས་པ་འདྲ་ཅིག་ཡིན་ན། ཉོས་ད་ཡོད་ཀྱི་རེད་ཡ། ཁ་ཤས་ངའི་རོགས་པ་ཁ་ཤས་ལ་ཨིན་སི་ཊ་གྷ་རམ་གྱི་ཕོ་ལོ་ཝར་མང་པོ་ཉོས་ཡོད་འགྲོ་ལབ་མཁན་ང་ལ་མང་པོ་འབྱོར་སོང་ར། ད་འདི་ཡང་ག་རེ་ལབ་ན་ཁྱོད་རང་ཚོ་ད་ཕེམ་ཉོ་བ་ལྟ་བུ་འགྲོ། ཕེམ་ཉོ་ག་ཕྱིན་ན་མི་ལ་ཡུལ་བཤད་ད་འདི་འདྲས། མི་ལ་མཐོང་ཆུང་བྱས་ད་མི་ལ་ངོམ་སོ་བྱས། རྫུན་མ་ཅིག་ཡོད་ར། ཕེམ་རྫུན་མ་དེ་ཉོས་ན་བྲོ་བ་མི་འདུག་ཨ་ཡ། ཨ་ནི་བུ་ཡ་རབས་འགྲོ་ཡོད་ན་ཨོ་ཐེན་ཊིག་རེད། ཨ་ནི་རི་ཡལ་རེད་རོ། ང་ལ་ག་རེ་ཡོད་པ་དེ་རི་ཡལ་རེད། ངས་གསལ་པོ་ཞུ་ན་དྲན་སོང་། ག་ཅི་ན་ང་ལ་སྐད་ཆ་དྲི་མཁན་དཔེ་མང་པོ་འབྱོར་གི་འདུག་ཨ་ནི་ཁྱོད་རང་གིས་ག་རེ་ཟ། སབ་སི་ཀི་རིབ་ཤན་ཉོས་པས། ཉོས་ཡོད་ག་བྱས་ན་ཕེག་རོ། ཨ་ནི་ཕོ་ལོ་ཝར་ཚང་མ་སབ་སི་ཀ་རའི་བར་ཚང་མ་ཕེག་རོ། འོ་འདི་ངས་ཉོས་མེད་ལ་ངས་གཙང་མ་ཞུ་ན་དྲན་སོང་རེད། འོ་འདི་ཡོད་གཙང་མ་ཞུ་ན་དྲན་སོང་། ཁྱོད་རང་ཚོ་ག་རེ་ཡོད་པ་དེ་ཡོད་དཀའ་ལས་རྒྱབ། དཀའ་ལས་རྒྱབ་ན་ཁྱོད་རང་ཚོ་རག་གི་རེད། དེ་མིན་ཡོད་ཁྱོད་རང་ཚོ་མི་ཚེ་ན་ཨ་ནི་ཁོག་སྟོང་འགྲོ་རེད། སྟོང་པ་རེད་ད། སབ་སི་ཀ་རའི་བར་མང་པོ་ཡོད། ཨ་ནི་ཁྱོད་རང་ཚོ་འཇོན་ཐང་མེད་ཕྱིན་ན་ཨ་ནི་ཁོག་སྟོང་འགྲོ་ཆགས་བསྡད་ར། ད་ངས་ཁ་ལོར་ད་ཡུ་ཊུབ་ན་ཁ་ལོར་ད་ཚང་མ་སབ་སི་ཀ་རའི་བར་དངོས་གནས་རེད་ལ་ལབ་འདུག་ས་མ་ག་ཅི་ན་ན་ཉོས་ཡོད་ས་རེད་ད། ཉོས་ཡོད་ས་རེད། ཡིན་ན་ངེད་ཀྱི་སྒང་ལ་སླེབས་དུས་ང་ཉོས་མེད་ལབ་རོ། ད་ང་ར་སབ་སི་ཀ་རའི་བར་དེ་འདྲ་ག་འདྲ་ཐོབ་རེད་དྲན་གྱི་འདུག་དྲན་ན་རོ་ལབ་ན་རོ་ཁྱོད་རང་ཚོ་ད། ད་ང་ལ་སབ་སི་ཀ་རའི་བར་ཧོབ་རྒྱག་ལ་བེད་སྐོར་ད། བོད་པ་ནང་ད་ཨོ་སུ་སླེབས་རེད་ད། 66་ལབ་ན་མང་པོ་རོ། བསམ་བློ་ཡག་པོ་བཏང་དུས་མང་པོ་རོ། ང་རང་འགྲོ་ནས་སྔོན་མ་10000་ད་རྣ་བའི་ཡུལ་ལ་སླེབས་ཀྱི་རེད་དྲན་མ་སོང་རོ། ཡིན་པ་ཡིན་ནའི་རོ། 10000་བརྒྱབ་པ་མ་ཚད་ད་66་སླེབས་རེད་ད། བསམ་བློ་བཏང་དུས་རོ། སྔོན་མ་དང་པོ་ཉལ་ད་1000་པའི་སླེབས་ཀྱི་རེད་དྲན་མ་སོང་རོ། ཡིན་ནའི་10000་སླེབས། དེ་ནས་ཨ་ནི་ང་རང་གི་ཀླད་པ་ན་ག་རེ་འཁོར་སོང་ན། ཨ་ནི་ཨ་ཅང་ཅང་ལས་ཅོ། སོ་སོ་གི་ཀླད་པ་དེ་རྒྱ་ཆེ་རུ་བཏང་ན་འགྲུབ་ས་རེད་ལབ་ཅོ། ད་ང་གདེང་ཚོད་ག་རེ་ཡོད་ལབ་ན་ང་མི་ལི་ཡོན་ཊི་རི་ལི་ཡོན་མང་པོ་སླེབས་ཐུབ་ཀྱི་རེད་ལབ་ནས་ཡོད། ང་རང་གདེང་ཚོད་ཤུགས་ཆེན་པོ་ཅིག་ཡོད་ལབ་རོ། ཨ་ནི་ང་ལ་གདེང་ཚོད་ཡོད་པ་ནང་བཞིན་ཁྱོད་རང་ཚོ་གདེང་ཚོད་འཁྱེར་དགོས་ཀྱི་རེད་ལབ། ག་རེ་བྱས་ལབ་ན་རོ། གལ་སྲིད་བུ་ཡ་རབས་ཀྱི་ཆེད་དུ་ན་ཁྱོད་རང་ཚོ་ག་ཅིག་བྱེད་ཐུབ་ཀྱི་མ་རེད་རོ། འོ་འདི་ཅིག་ཞུ་འདོད་བྱུང་སོང་རོ། ཨ་ནི་གཅིག་འདི་འདིར་ད་ང་ལ་ག་འདྲ་རག་རེད་ལབ་ན། Behind the scene ཡོད། ཀེམ་ར་གི་རྒྱབ་ལ་ཨ་ནི་ལས་ཀ་ངེད་ཀྱི་མང་པོ་དཔེ་བྱས་ཡོད་རེད་ད། ད་ཚང་མ་ཁྱོད་རང་ཚོ་ལ་སྟོན་དགོས་ལབ་དགོས་ཁྱབ་ཀྱི་མ་རེད་བ། རེད་མ་རེད། སྟོན་དགོས་ལབ་དགོས་ཁྱབ་ཀྱི་མ་རེད་བ། ག་རེ་བྱས་ལབ་ན། Behind the scene ལ་ངེད་ཀྱི་འབུམ་ཕྲག་མང་པོ་གིས་ངེད་ཀྱི་མི་ལ་རོགས་པ་བྱེད་རྒྱུ་བྱུང་སོང་ན་འོ་རེད་བ། འབུམ་ཕྲག་མང་པོ་རོགས་པ་བྱེད། Doesn't mean ངེད་ཀྱིས་སྤྲད་པ་ལབ་མ་རེད་ད། ངེད་ཀྱིས་ད་indirectly ཡོད། ཨ་ནི་ཁོ་རང་ཚོ་གི་སྒོར་མོ་ལ་དེ་འདྲའི་མང་པོ་ཅིག་ངེད་ཀྱིས་ཕན་ཐོགས་བྱ་རྒྱུ་བྱུང་སོང་རོ། ཨ་ནི་འདི་གི་འབྲས་བུ་གཅིག་རེད་དྲན་གྱི་འདུག་རོ། རྒྱུ་མཚན་གཅིག་ག་རེ་རེད་དྲན་གྱི་འདུག་ལབ་ན་རོ། ང་རང་གི་ གར་ཞ་ཕག་མོ་རོ། རྡོ་རྗེ་ཕག་མོ་ལ་གནས་མཇལ་ག་འགྲོ་བྱས། ང་རང་གི་སྨོན་ལམ་རྒྱག་ཡིན་རོ། སྨོན་ལམ་ག་རེ་རྒྱག་ཡིན་ལབ་ན། ང་རང་སབ་སི་ཀ་རའི་བར་དེ་མགྱོགས་པོ་འཕར་ཤོག་ལབ་བྱས་རོ། ངེད་ཀྱི་དེ་འདྲས་དེ་དུས་ང་20000་རྩ་གྲངས་ཤིག་ཡོད་རེད། ད་སབ་སི་ཀ་རའི་བར་ཡ། ཟླ་བ་གཅིག་ནང་ལོགས་ཀྱི་ཝང་ལ་འདི་སི་ཊེ་ཊི་སི་ཊིག་བེད་ཁོ་ར་འདི་འགྲོ་སྟེ་རོ་ཀེ་ཊི་ཡ། འཕུར་བ་ནང་བཞིན་འགྲོ་སྟེ་སི་ཊེ་ཊི་སི་ཊིག་ཡ། མི་ཚང་མ་ཧོན་འཐོར། ཨ་ནི་ངེད་ཀྱི་ཁ་ལོར་དང་ང་ལ་མིག་ཚ་མཁན་དང་ང་ལ་མ་དགའ་མཁན་དེ་ཚོ་གཉིད་མ་ཤོར། བདུན་ཕྲག་གཅིག་གཉིད་མ་ཤོར། ཨ་ནི་ང་ལ་ཕོ་ལོ་བེག་བྱེད། ཨེ་འདྲས་བྱས་ནས་ང་ལ་ཁ་པར་འབྱོར་མཁན་དཔེ་མང་པོ་བྱུང་སོང་། ངེད་ཀྱིས་ཧ་གོ་གི་ཡོད། ཁོང་ཚོ་ང་ལ་དགའ་གི་མེད་པ། ཡིན་པ་ཡིན་ན་ཁོང་ཚོ་ང་ལ་ཁ་པར་འབྱོར། སྐད་ཆ་དྲིས། ཀོང་གྲེ་ཅུ་ལེ་ཊི་བྱེད། དཔེ་མང་པོ་ཆགས་སོང་། ང་རང་ཟུར་ལ་གད་མོ་གིས་ཧ་ཧ་ལབ་བྱས་རོ། མིག་ཚ་ཟེར་བ་ལས་སེམས་པ་གཏིང་ནས་རྩེད་མོ་ལེན་ད་ཡ། ད་ག་སེ་ལེན་ད། ཀོང་གྲེ་ཅུ་ལེ་ཊི་བྱེད་མཁན་དེ་ཚོ་ལབ་ཡ་ཆོག་ཁོ་ང་ལ་མིག་ཚ་ལས་ལས་ལབ་ཡ་ཆོག་ཨེ་འདྲ་ལབ་མེད་ད། ངས་རྩ་བ་ཉིད་ནས་རྩེད་མོ་དང་འདྲ་རོ། དེ་ཟེར་གྲོགས་ཆེན་པོ་བཟོས་ཆོག་ད་རོ། འོན་ཏེ་གི། ཨ་ནི་སབ་སི་ཀ་རའི་བར་ངའི་སྨོན་ལམ་གྱི་བར་རྡོ་རྗེ་ཕག་མོ་ལ་རོ། ང་ལ་སབ་སི་ཀ་རའི་བར་ཕར་ཤོག་ལབ། ཟླ་བ་གཉིས་ནང་ལ་སྨོན་ལམ་འགྲུབ་སོང་། ཨ་ནི་གཙོ་བོ་དེ་ག་རེ་ཞིག་ལབ་ན་རོ། སོ་སོ་ཀོན་སི་སི་ཊེན་ཊི་ལི་པི་ལེཊ་ཕོམ་སྡིངས་ཆ་ལས་ཀ་ག་རེ་བྱེད་ཀྱི་ཡོད་ན་ཁྱོད་རང་ཚོ་མི་ཚེ་ནང་རོ། སོ་སོ་དྲང་པོ་བྱེད། དཔེར་ན་ཆ་བཞག་ན་ངེད་ཀྱི་ཡུ་ཊུབ་ནང་སླེབས་ཚར་དུས་ངས་ཁ་ལོག་རེ་ང་རང་ལས་ཀ་ཡིན། ང་རང་འདི་ཡུ་ཊུབ་ནང་ལ་བིའུ་ཆེད་དུ་ཡིན། པེ་ཤ་ཆེད་དུ་ཡིན་ལབ་ངེད་ཀྱིས་ངོས་ལེན་བྱེད་ཀྱི་ཡོད་རོ། མང་པོ་ཅིག་ག་ལབ་འདུག་ལབ་ན་ང་ཊའིམ་པཱས་ཆེད་དུ་ཡིན། ཨ་ནི་ད་ག་སེ་ལེན་ཡིན་ལབ་འདུག་ཡུ་ཊུབ་འདི་རྩེད་མོ་རྩེ་འགྲོ་ཟེར་གྱི་འདུག་ཨ་ནི་རྩེད་མོ་རྩེ་མཁན་དེ་ཚོ་རྩེད་མོ་རྩེ་ནས་བསྡད་ཤག་བུ་ཡ་ར་ཕ་གང་གང་སླེབས་ཚར་ཤག་ལབ་ཡ་དེ་རོ། འོན་ཏེ་གི་ག་དུས་ན་དྲང་པོ་བྱས་ཏེ་རྫུན་མ་བཤད་ན་ཡང་ཁྱོད་རང་ཚོ། ཆུང་ཆུང་ཅིག་ཧེན་ཕུལ་ཡོད། ཧེན་ཕུལ་ཀོ་མུ་ནི་ཊི་ཅིག་ག་ཡོད་ཁྱོད་ལ་མི་མང་པོའི་གྲས་གད་མོ་ཤོར་ཨེན་ཆེ་རྒྱབ་ལ་ཁ་བཏང་བྱས་ན་རོ། ཧེན་ཕུལ་ཅིག་ཁྱོད་མགོ་སྐོར་བཏང་ཐུབ། དྲང་པོ་བྱས་ན་རོ། ལྷ་དགའ་ས་ན་རོ། སུ་གང་ཅིག་བཀག་ཐུབ་མ་རེད། དཔེར་ན་ཆ་བཞག་ན་བུ་ཡ་རབས་ལ་ཧེན་ཕུལ་ཅིག་གནང་བ་འགྲོ་མ་རེད། ཡིན་པ་ན་ལྷ་གིས་དགའ་ས་རེད། ད་ལྷ་གིས་དགའ་ས་ན་666་དེ་ལྷ་གིས་གནང་རྒྱུ་རེད། དཀོན་མཆོག་གནང་རྒྱུ་རེད། ཨ་ནི། I'm very grateful ལབ་རོ། ང་དཔེ་བསོད་བདེ་ཆེན་པོ་ཚོར་གྱི་འདུག་ངས་ལབ་ཡོད་རོ། ངས་ཁྱོད་ཚོ་ངའི་སྐད་ཆ་བཤད་ཀྱི་འདུག་རྫུན་མ་རེད་དྲན་གྱི་ཡོད། ཁྱོད་རང་ཚོ་ལས་ཀ་ཡག་པོ་བྱས་ན་རོ། ཡིན་གཅིག་མིན་གཅིག་མི་ལ་སྟོན་དགོས་ཡ་མི་འདུག་ཨ་ནི་སྨོན་ལམ་ག་དུས་བཏབ་པ་ཡིན་ན་རོ། ང་ལ་བཏབ། ག་རེ་བྱས་ལབ་ན། དངོས་གནས་བྱས་ན་ཡག་པོ་མ་རེད། ག་རེ་བྱས་ལབ་ན་རོ། ང་གཅིག་པོ་བསམ་བློ་བཏང་ཡ་དེ་ཡག་པོ་མ་རེད། སེལ་ཕིཤ་ཆགས་ཀྱི་རེད་རོ། ཡིན་པ་ཡིན་ན། ང་ལ་ནི་ཁྱོད་རང་ག་རེ་ཟ། སྨོན་ལམ་བཏབ་ན་འགྲུབ་ཀྱི་འདུག་ག་རེ་བྱས་ནས་འགྲུབ་ཀྱི་འདུག་ལབ་ན་ཁྱོད་རང་སྐད་ཆ་དྲང་པོ་བཤད་དགོས་རེད་ད། རོ། ཁ་ནས་སེམས་ཅན་ཐམས་ཅད་ལ་རོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་ཟེར། མི་གཞན་པ་ཅིག་ལ་ཁྱོད་རང་གིས། ཁྱོད་རང་ནང་མི་ཅིག་ནང་ལ་ངན་པ་བྱེད་ཀྱི་ཡོད་ན་རོ། ཁྱོད་སེམས་ཅན་ཐམས་ཅད་ལ་སྨོན་ལམ་རྒྱག་གི་འདུག་རྫུན་མ་ཆགས་ས་རེད་ད། དཀོན་མཆོག་གིས་མི་ཤེས་རོ། འོན་ཏེ་གི་ང་རང་འགྲོ་ཡོད་ན་རོ། ང་སབ་སི་ཀ་རའི་བར་ཕར་ཤོག་ལབ་ཅིག་ཕར་ཚུར་རོ། ཨ་ནི་སྤྱིར་བཏང་ད་སེམས་ཅན་ཐམས་ཅད་སྐྱིད་པོ་བྱུང་ན་དྲན་མཁན་མི་ཅིག་གི་གང་ཟག་ཅིག་ཡིན་རོ། ཡིན་ནའི་ང་ད་ལྟ། དེ་འདྲའི་བྱང་ཆུབ་སེམས་དཔའ་ཆགས་མེད། ང་རང་ངོས་ལེན་བྱེད་དུ་ཟེར་རོ། ང་བུ་ཡ་རབས་ཆགས་མེད། ད་ལྟ་ཡ་གཙང་མ་གཙང་རྐྱང་ཆགས་མེད། བུ་ཡ་རབས་གཙང་མ་གཙང་རྐྱང་ཆགས་ཡིན་རོ། ཁྱོད་ཚོ་ག་དུས་ཧ་གོ་ལབ་ན། བུ་ཡ་རབས་ཀྱི་ཆེ་ནལ་འདི་ཡ། 1 trillion million, 1 trillion subscriber སླེབས་རོ། 1 ཊི་རི་ལི་ཡན་ད་ཡོད་མ་རེད། རྩེད་མོ་ལས་རོ། བི་ལི་ཡན་ང་ཚོ་བི་ལི་ཡན་ག་ཚོད་ཅིག་ཡོད་ར། ཝོལ་པོ་པུ་ལེ་ཤན་གོ་ར། ཊི་རི་ལི་ཡན་ན་ལྡོབ་ཚར་འདུག་ར། བི་ལི་ཡན་ག་ཚོད་ཅིག་སླེབས་རོ། དེ་དུས་ཆེ་ནལ་སྒོ་རྒྱབ་ཀྱི་ར། དེ་དུས་ཁྱོད་རང་ཚོ་ཁྲིད་ཡ་བུ་ཡ་རབས་དངོས་གནས་སེམས་ཅན་ཐམས་ཅད་ཆེད་དུ་བྱས་ཤག་ལབ་ཟེར་རོ། ངས་ལབ་ཡོད་ད། ཡུ་ཊུབ་ནང་ང་ཡོད་བར་དུ་རོ། ང་བུ་ཡ་རབས་གཙང་མ་དང་བད་སྐོར་ཡང་དག་པ་དེ་འདྲ་བརྩིགས་ནས་ཡིན་པ་ཡིན་ན་ང་རང་ཐབས་ཤེས་བྱེད་ཀྱི་ཡོད། མི་སྐྱོ་བ་ལ་རོགས་པ་བྱས་ད། ཨ་ནི་དགའ་གི་ཁོ་ར་མེད་རོ་བ། སུ་ཀ་ཀ་ལས་ན་དགའ་གི་ཁོ་ར་མེད། ག་རེ་བྱས་ནས་དགའ་གི་མེད་ལབ་ན་ང་རང་ཁེངས་པ་ཆེ་དྲགས། ཨ་ནི་ང་རྒྱལ་ཆེ་དྲགས། འཇོན་ཐང་ཆེ་དྲགས་ནས་རྩ་བ་ཉིད་ནས་མེད། ག་རེ་བྱས་ལབ་ན། ང་རང་གི་ཀུན་སློང་བཟང་པོ་ཅིག་འཁྱེར་ནས་རོ། མི་སྐྱོ་བ་ལ་རོགས་པ་བྱེད་ཀྱི་ཡིན། ཁྱོད་རང་ཚོ་རི་སར་ཆི་བྱེད་མི་འདུག་རི་སར་ཆི་བྱེད་ཤག་ཅེས་ལབ་མཁན་འདུག་རི་སར་ཆི་སྐྱག་པ་ཨ་ཕ་མོ་ག་ཨ་ཕ་རི་སར་ཆར་ལབ་ན་རི་སར་ཆར་ལབ་ན་རོ། ཁོ་རང་ཚོ་ཅི་གང་བྱེད་ཐུབ་ཡོད་མ་རེད། ད་ལྟ་བར་དུ་དཔེ་ཆུང་ཆུང་བཞག་ན་རི་སར་ཆི་བྱེད་མཁན་དེ་ཚོ་གི་བམ་བཟོས་རེད་རོ། བམ་བཟོས་ལས་ཆ་བམ་བཟོས་རེད་རོ། ནིའུ་ཀི་ལི་ཡར་ཨེ་ཊོ་མིག་བམ་བཟོས་རེད་རོ། ཌོག་ཊར་ཨོ་པེན་ཧའེ་མར་གི་ཡིན་ན་ཡང་། འདི་བེད་སྤྱོད་ལོག་པ་བཏང་གི་འདུག་བ། པོ་ལི་ཊི་ཤན་གི། འོན་ཏེ་ཁྱོད་རང་ཚོ་རི་སར་ཆི་ག་ཚོད་མོ་ག་ཚོད་ཨ་ཕ་མོ་ཨ་ཕ་བྱས་ནས་རོ། ད་ལྟ་ཡོ་རྒྱ་གར་གི་ཁྲིམས་ནང་ལ་ག་ལེ་གི་རེད། རྩོད་པ་མང་པོ་ཅིག་ལྷག་བསྡད་ཤག་རོ། བད་ཁོ་ར་ཀམ་པི་ལིཊ་མ་ཆགས་ནས་ལྷག་བསྡད་ཤག་ཨ་ནི་མང་པོ་ཅིག་ལ་དྲང་བདེན་དེ་ཐོབ་མི་འདུག་རོ། འོན་ཏེ་གི་རི་སར་ཆི་ལ་བྱེད་རོ། ཁ་ཐུག་གང་ཐོབ་པ་དེ་གང་ཚོར་བ་དེ་རོ། སོ་སོ་གི་འདི་བྱེད་ཡ་རོ། གཙོ་བོ་དེ་ཀུན་སློང་བཟང་པོ་འཁྱེར་བྱེད་རོ། ང་རང་གི་བིའུ་རང་ཨ་ནི་པེ་ཤ་རང་དེ་འདྲ་འཁྱེར་ན་དཀོན་མཆོག་གིས་ང་ལ་དེ་འདྲ་རྩ་བ་ཉིད་གནང་གི་མ་རེད། སབ་སི་ཀ་རའི་བར་རོ། ཁྱེད་རང་ཚོ་ཧ་གོ་གོ་རོ། ཡང་ཁ་ཤས་དྲན་སྲིད་རེད་ཡ། དཀོན་མཆོག་གི་མདུན་ལ་དེ་ག་རེ་ཟེར་དངོས་གྲུབ་གནང་གོ་རེད་ལབ་ཆོག་དཔེར་ན་ཆ་བཞག་ན་ར་ཝན་ལབ་ཆོག་དེ་འདྲ་རྩ་བ་ཉིད་མ་རེད། ད་ང་མི་འདུག་གོ་ར། ང་བདུད་དྲན་ན་ཁྱེད་རང་ཚོ་ཁ་ཤས་དེ་བདུད་མཐོང་གི་ཡོད་ཀྱི་རེད། ཡིན་པ་ཡིན་ན་ག་རེ་དྲན་ན་དྲན་ཁྱད་པར་མི་འདུག་རོ། ང་རང་གིས་ག་རེ་བསམ་པ་དེ་ང་རང་བྱེད་ཡ་ཡིན། ཨ་ནི་ང་རང་གིས་མི་ལ་ཕན་ ཐོབ་ཀྱི་འདུག་དྲན་ན་ཐེངས་ཐོབ་ཡིན་རོ། ཨ་ནི་ཁྱོད་རང་ཚོ་སུ་གང་ཅིག་ཟུར་ལ་ཡ་བསླབ་བྱ་རྒྱག་ལི་ཡོ། ཨེ་འདྲས་མ་བྱེད་ཨེ་འདྲས་བྱེད། ཁྱོད་རང་ཚོ་བསླབ་བྱ་ཁྱོད་རང་ཚོ་མི་ཚེ་ཁྱོད་རང་ཚོ་དཀའ་ངལ་འཕྲད་དེ་རོ་ཡ། ངས་ཧ་གོ་རོ། ང་གད་མོ་ཁྱོན་ནས་ཤོར་གི་མ་རེད་རོ། ཁྱོད་རང་ཚོ་མི་ག་འདྲས་རེད་ལབ་ན། ཨ་ནི་མི་ལ་གད་མོ་རྒྱག་དེ་ངས་ཨ་ནི་མི་ལ་འགྲོ་ན་ལྷ་ལ་འགྲོ་གི་མ་རེད་ལས། ང་རང་འགྲོ་ན་ཁྱོད་རང་ཚོ་དཀའ་ངལ་འཕྲད་འདུག་ན་སེམས་པ་སྐྱོ་མཁན་མི་གཅིག་ཡིན། ཨ་ནི་ཁྱོད་རང་ཚོ་མཉམ་དུ་གདུང་སེམས་མཉམ་སྐྱེད་སྐྱེ་མཁན་མི་གཅིག་ཡིན་རོ། ཨ་ད་ག་ནང་བཞིན་ད་ངེད་ཀྱི་བརྙན་ཐུང་དེ་ཨེ་འདྲས་འགྲོ་ཅིག་ཆགས་སོང་རོ། ཨ་ནི་ཁྱོད་རང་ཚོ་ག་འདྲས་བྱུང་སོང་། ད་ངས་གཙོ་བོ་དེ་ངེད་ཀྱི་སབ་སི་ཀ་རའི་བར་ཉོས་མེད་ལབ་ནས་ངས་ཁྱོད་རང་ཚོ་ལ་གསལ་པོ་ཞུས་ན་དྲན་སོང་། ཨ་ནི་ཚང་མ་ལོ་དཀའ་ལས་རྒྱབ་རོ། ཀོན་སི་སི་ཊེན་ཊི་དེ། ཨ་ནི་ག་རེ་ཡིན་ན་བྱུང་ཐུབ་ཀྱི་རེད་རོ། བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱོས། བེད་སྤྱོད་ལ།